ཡ་རོ་ཁྱོད་ཡུལ་ཟིག་ག་རིག་རྒྱུ་མེད་ནོ་ཅིག་དགོས་བཟོ་ད་ལེ་ཡོད་ཀ། ད་ཅིག་གི་མི་དགོས་ས། སློབ་གྲྭ་ཆེན་མོ་ནང་ནས་སློབ་སྦྱོང་ར་ཞིབ་འཇུག་གི་བྱ་བར་བརྒྱུད་ནི་གི། ཨ་རོ་ཁྱོས་ཆི་ཟིག་ག་ཞིབ་འཇུག་གི་ཡོད། ད་མ་ཁ་འབྲོག་ཕྱོགས་རྩྭ་ཐང་རེད། ཨོ་ཁྱོད་ངར་བ་རེད། རེད་དྲ་ད་ཆུང་རིས་ཟིག་གི་ནས་རིག་གི་གཞུང་ལུགས་སྦྱངས་ནས་ཟིག་ཉིན་ཚིག་ད་གཉིས་ཀི་རྡོག་ལམ་ར་རིག་རྒྱུ་མིན་ཀ། སེམས་ཆུང་བྱེད་གོ་ཨ་རོ་གོམ་པ་རྡུང་ཐོག་ཨ། སྐྱོ་མེད་སྐྱོ་མེད། ང་ཆུང་རིས་ཟིག་གི་ནས་གྲོང་ཁྱེར་ནས་ལག་ཆགས་ནི་ཡིན་རུང་ར་འབྲོག་ཕྱོགས་རྩྭ་ཐང་ངོ་མ་དགའ་ཞེན་ཆེ། རེད་དྲ་རྩྭ་ཐང་གི་རླུང་མི་དྲ་ཙག་དེ་ད་ང་ངེད་གཉིས་བཟོད་སྒོམ་ཡེད་མི་ཐུབ་གི། ཨོ་དེ་ཁྱོད་ཀྱི་ཁག་མེད་གི། ཙག་ར་རླུང་མེད་ཚེ་རྩྭ་ཐང་ཟིག་གི་ན་ང་ནང་ཁ་སོང་བའི་རྩྭ་ཐང་ནས་བྱ་བ་འགྲོ་ཡིན་འབྲོག་པ་མང་ཚོགས་པ་ཞབས་འདེགས་ཞུ་ཁོ་ཐག་ཡིན། ཨོ་ཁྱོད་འཇོན་ན་འདོད་ན་དེ་མོ་རྩྭ་ཐང་འབྲོག་ཕྱོགས་ན་ཡོད་ནི་ར་ར། ཅི་གོ་ད་ཨ་ཕ་ལེ་ལེ་ང་བོད་མི་འཇོན་ན་བཀའ་འགྱུར། ཨོ་དེ་ད་སློབ་གྲྭ་ཆེན་མོ་གི་དཔེ་དེབ་ཐོག་ན་ཡོད་ནི་རེད་ཡ། ང་ཟི་ཡིམ་གྱི་ངེས་ངེས་ཅིག་བཤད་གོ་གི་འདོད་ལི། ད་ཁྱོད་ར་བྲག་གི་དཔའ་བོ་ཅོ་རྒྱུ་ཟིག་ར་སྲོག་ཁ་འཛེམ་རྒྱུ་ཟིག་དཀའ་གི། དེ་བསམ་མེད་ད་ང་ར་དོ་ཚིག་རང་ཉིད་སྐུ་དངོས་སུ་འབྲོག་ཕྱོགས་རྩྭ་ཐང་ང་འཚོ་བ་རྒྱུས་ལོན་ནས་གི་སོང་ཆི་མོ་ཧྲི། ཁྱོད་འདྲ་འདྲ་ཙག་སེ་རི་ཡ་གཉིས་ཀི་རིག་མི་ཉན་ཟིག་གི་འབྲོག་ཕྱོགས་རྩྭ་ཐང་ནས་བཟོ་ཨོ་ཨ་རོ། སྐྱོ་མེད་གྲོགས་པོ་ངས་གྲ་སྒྲིག་ཕུན་སུམ་ཚོགས་པ་ཡོད། ཡ་གྲ་སྒྲིག་ཆི་ཟིག་ཡོད། ཁྱོས་ཐོག་སོ་ཟིག་བཀའ་ཡི་རླངས་འཁོར་ཟིག་ཁུར་ཡོང་ནི་མིན་ན། དེར་མ་རེད། ངས་ཁ་ཨ་མའི་བུ་གཅིག་གོ་ལྟོགས་འཇོག་ཟིག་ད་བྱ་ཤ་བཙོས་མ་ཉ་ཤ་བརྡུང་མ་ཕག་ཤ་བརྔོས་མ་ད་རུང་བཟོ་མྱིང་ང་ར་མི་ཐོགས་ནས་ཟ་རིགས་འཆའ་རིགས་ཤོག་གམ་ཆ་ཟིག་ཁྲག་ཨོ་ད་མྱིང་ང་ར་མི་ཐོགས་ད་ཁྱི་ཤ་ར་རྟ་ཤ་ཅན་དགོས་འཇུག་ང་ཅིག་ཁྱི་ཤ་ར་རྟ་ཤ་མི་ཟ་ནི་བ་ཟིག་མ་རེད་གོ། ཨོ་བུ་ལག་གསར་མ་རྡོག་གི་རེད་གོ་དེ་མིན་ད། དེ་ནས་ད་ངེད་ཀི་ཧར་རྒན་གིས་ར་ང་ཅིག་ཁུ་བཟོ་འཇོག་འདོད། ད་མགོ་སྨན་ཧོར་སྨན་སོར་སྨན་གློ་སྨན་ཅན་གོ་ཚང་མ་གྲ་སྒྲིག་གི། ད་རྩྭ་ཐང་ང་ཅིག་གིས་སོང་ན་ར་ཆམ་པ་ཟིག་ར་རྒྱག་དགོས་དོན་མེད་ཀ། ཨ་རོ་དོགས་པ་ཅན་ན་འདྲེ་རྒན་ཁོ་ར་ཟེར་ནི་ར་ཁྱོད་འདྲ་འགྲོ་སོང་ན་འགག་བཟོ་བྱུང་ན་ཐང་གོ་ཨ་ར། ཨེ་ཅི་ངའི་ཁོ་ཏྲ་ངའི་གྲ་སྒྲིག་ནི་ཆི་མོ་རེད། ཨོ་ད་གྲ་སྒྲིག་ཡིན་ནོ་ངོ་མ་བཤད་ཅི་ཟིག་མེད་གི། ལོ་དགུའི་རྒྱང་ཕུད་རྒྱབ་བཏང་ན་སྐྲག་མི་དགོས། ལོ་དགུ་གང་དགོས་ནི་རྫ་བ་གཅིག་གི་རང་ངི་ཐོག་ནས་ཤི་འབག་སྐོར་སྐོར་ཨ་བཏང་། ཡ་ཁྱོའི་ཐོག་ནས་ཉེ་བའི་བཅར་སྐུ་བཏང་ནི་མ་རེད། དེ་རེད་མ་རེད། དང་ཐོག་ང་སོང་རིས་ངའི་ཁ་ཨ་ཁུའི་ལུ་གུ་ཆ་བོ། ལུ་གུ་ཆ་བོ། འཆར་ལྡན་བུ་སྐྱེས་གོ། ཨ་ལ། འདི་བཤད་ཚོད་དེ་ར་ལུ་གུ་ཆ་བོ་སྣ་ཁའི་རྒྱག་གོ་གི་ཟེར་ར། ཨོ་རེད་སྣ་ཁའི་རྒྱག་གོ། དེ་ནས་ང་སོང་བའི་ངའི་ཁ་ཨ་ཁུའི་རི་རོགས་ཡིན། ཨོ་ད་ཁྱོད་འདྲ་འདྲ་རི་རོགས་ཟིག་ཚད་དུ་ཁྱེད་ཀ་ཆི་བསམ་གྱི། ངའི་ཁ་ཨ་ཁུ་ཁ་ད་ལུག་གསོས་ན་ང་ནི་རེད་ལ། ཆི་ཟེར་ཨ་རོ་ལུག་འཚོས་ན་ཟེར་ར་ཆི། ཨོ་ལུག་འཚོས་ན་ང་ནི་རེད། ལུག་ཡོངས་རྫོགས་ཨོང་འབུ་ར་ཐག་ཐག་ལུག་ཤི་ལོ་གི་ཟེར་ར་ཆི། ཨོ་རེད་ལུག་ལོ། ཕྱི་རོ་ད་ཨ་ཁུའི་ལུག་ཁྱི་ནི་མ་མོ་གཡག་འདྲ་འདྲ་ཟིག་མ་མོ་འབྲི་འདྲ་འདྲ་ཟིག་ཟེར་ར་ཆི། མ་མོ་འབྲི་འདྲ་འདྲ་ཟིག་མ་མོ་འབྲི་འདྲ་འདྲ་ཟིག་མ་མོ་འབྲི་འདྲ་འདྲ་ཟིག་དེ་རིང་ད་ཁྱི་ལུག་ཀ་དག་གོ་ཁེ་ད་ཟིག་ཨ་རོ་ཁྱོད་འདི་ལུག་བཤའ་མི་ཤེས་ས་ལ། ཧ། ཁྱིམ་མཚེས་བཟང་གི་བྱ་བོ་ཆ་བོ་ཡོངས་རྫོགས་གི་མགོ་ཐུབ་ཏོག་གི་ཟིག་བཏུམ་པ་ནོ་ང་ཏྲ་ལུག་ཟིག་བྱ་རྒྱུ། ཨ་ཁུ་སོང་ཤུ་ནི་ད། ཡ་ད་འདི་བླར་དགོས་ཀྱི་རེད་མོ། ཨ་རོ་ལུག་དོག་གོ་ས་རི་ཐང་གཉིས་ཀ་གཅིག་བརྡར་ར་ཡ་ཅི་ཆོ་ཁར་ཟིག་ར་མི་ཟིག་འདང་ཟིག་རྒྱག་ར་གསོ་ཅོག་གཅིག་རེད་དྲི་ཁྱིམ་མ་བརྒྱུད་གི་སོང་ཨ་ཁུའི་ཆོག་ལང་དང་ཁོག་པ་གཅིག་ཟིག་སྒོ་དང་དང་ར། ཨ་རོ་ཁྱི་ལུག་ཆེ་འུན་འཕེན་གྱི་ཆེ་ཡིན་དྲི། པ་ན་ཤུ་ད་ཁྱོད། ཨ་རོ་ཁྱི་ཟིག་ས་བཏང་ཟིག་ད་ཅིག་འདྲ་འདྲ་འགྲོ་དུ། འདི་བ་ར་ཡ་ཟིག་ཤི་འདི་ལུག་ཆེ་འུན་འཕང་བཏང་ཟིག་ད་དྲག་རྒྱུ་རེད་ཟེར་དུ་ཅི་སྡེ་བ་བར་ནས་རྩྭ་ཟ་ཚོ་ཁུ་དྲི་མྱོ་གི་ཐོག་གར་འཕེན་གི་ར། ཨ་རོ་དེ་དེ་འགྲོ་ཉིན་མི་ལ་རེད་བས། ད་ཉིན་མི་ལ་བརྒྱ་ཡིན་འགྲོ་ཁྱི་སོང་ལ་དེ་ནས་ད་ལུག་དྲི་ལས་སྒོ་ནང་ང་ཡོང་མགོ་ཐུབ་ཏོག་གི་རྩ་བ་བཞག་དང་ཤི་འབག་ད་ཀ་ཏི་ཀ་ཡི་ཀོག་ཡ་ཨ་ཁུ་སང་གི་ལུག་ཆེ་སྤྱང་ཁུ་ཅིག་བཏང་ཟིག་དེ་ནས་ད་ནང་ལྟར་འདུག་ཤེས་རྒྱུ་མིན་ཁ་ཟིག་ཁོག་ཤག་ཡིན་འགག་ཅིག་དེར་ཨ་ཡེ་རྒྱུ། ཡ་ཇོ་བུ་བྲ་བཞག་ནི་མིན་ན། ཨོ་མ་ནེ་མ་ནེ་དྲིན་ཆེན་གི། ཁྱི་ད་དྲིན་ཆེན་གོ་ར་དེ་ན་ཁྲིག་ཁྲིག་མེད་གི་བར། གཡང་ལ་བའི་ནང་དུ་ཁོ་ཁུར་གི་ཁུར་གི་སྐོར་སྐོར་འདུག་རང་ཐ་བ་འཐེན་གིན་ཁྱེར་རྒྱུ་དེ་མིན་ཡོད་ནི་ར། ཨ་ལ་འདི་རྗེས་མ་ནང་ཆོག་རྙིང་བ་རུ་རྒྱབ་གི་ཐ་བ་བཏང་ཟིག་མོ། དེ་ང་ཆེ་ཁག་རི་ཐོག་བྲིས་མེད་གི་ནང་སྡུག་རྒྱུ་དག་ཡིད་ལ་ཁ་ནར་མེད་མོ། ཨོ་དེ་ནས་ད། དེ་ནས་ཨ་ཁུ་ཕྱིར་ར་ཡོང་བའི་ངའི་ལུག་བཤའ་གོ་ནོ་གཅིག་རིག་ཚིག་ད་ཨ་ལུར་གི་འདི་མོ་ལུག་ཟིག་བཤའ་སོ་ཡོད་ལ་ཨ་ལ་འདི་ངའི་ཁྱོད་ད་ཅིག་ལྟ་ནོ་མར་གི་འདི་རེད་ལ། ཨོ་ད་ཅིག་བཤའ་རྒྱུ་ར་འཇིག་སོང་ས་ཀ། ཨ་ཁུ་ལེ་ལེ་མ་མོ་ད་མིན་ས་ཁུ་ཁྱི་དེ་ནི་མ་ཅིག་ཨ་ལུར་གི་འདི་ཁྲོམ་མ་ར་ཁྲོམ་འདི་ཆག་མི་འདུག་ཁྱི་ལུག་གི་ཨ་བ་ཁྱི་གི་མ་ཁི་ད་ཅིག་མ་མོ་དེ་དགའ་པོ་རེད་མོ་ཟེར་ར་ད་དགའ་པོ་བྱ་ཁྱི། ཨོ་ད་ཁྱོད་བཤའ་མཁན་ནི་མི་ཁི་རེད། ད་ནི་ད་དགོང་མོ་ཨ་ཁུ་མར་གི་སྐར་མའི་ཆེ་པོ་ཟིག་བཀར་དང་ད་ང་ཅིག་ཤ་སི། ད་ཅིག་གི་ཁྲོམ་གི་ནང་ཆོག་རྙིང་བ་ཅན་གི་དུ་སི་ནི་མ་ར། ཨ་ཁུ་ཡང་ལུག་ཟིག་བསད་བཏང་ནོ། ལུག་ཟིག་བཤས་བཏང་ནོ་ཟེར་ར་ཅི། ད་གང་ལྟར་རྩ་བཤའ་འཁོར་ལོ་ཡིན། ད་ཅི་ས་ཆེ་ཤི་འདི་ལ་ཁ་ནང་འཇོག་ཀྱང་ཡོད་གི། ད་ནི་ད་ང་ཅི་ཤ་རྒྱག་ཙིག་སི་དང་ཉ་དང་། ཤ་རྒྱག་ཙིག་སི་དང་ད་ངས་ད་ཁྱོད་གོ་བཞུགས་ནས་ཙོག་གི་ནམ་ལངས་རོགས་གི་འདུག་རྒྱུན་ས་ཁོ། ད་རུང་ང་མིན་གྱི་ན་ངའི་ཁ་ཨ་ཁུ་སང་ཅིག་ཅིག་གི་ཁི་ཏག་གི་བཏང་ནོ། ཁྱོད་མིན་གྱི་ན་ཡ་ཁྱེད་ཁ་ཨ་ཁུ་སང་ཅོག་གི་རྒྱབ་འཇོག་ནི་མིན་ན། དེ་ར་མ་རེད། ངའི་ཁ་ཨ་ཁུ་ཁ་ན་བཀྲམ་རྒྱུ་ཙིག་ཆེ་ནོ་ད་བཟའ་བ་ཆེ་བོ་ཡོང་རྫོགས་ཉ་གི་ཞིག་དང་ཨི་མར་གི་དཀར་མེ་ད་རྒྱུག་རྒྱུ་ད་མི་ཉན་གོ་ཨ་རོ་དོན་ཆོམ་ཉན་མཚན་ཐུབ་སེ་ཀུ་ནུ་དེ་རེད། ནག་ཚབ་སེ་དང་། ཨ་ཡེ་ཨ་ཡེ་ཅུ་ཡང་གཅིག་དགོང་མོ་ད་ཉ་དང་ཡིན་དང་ཟིག་རྒྱ་ར་ཉིན་དཀར་དེ་ཁྲོམ་གིན་ས་ནར་འཆོམ་ཉེ་ལྟ་ནར་སེམས་ཐར་སྐྱིད་པོ་ཟིག་བ་གི་མ་རེད། སྒོར་སྐྱིད་དུ་སེམས་ཐར་སྐྱིད་ཚ་བ་གི་ར་ཆུ། ཨ་ད་མོ་དུ་ཡག་ཉེ་ཚོང་ཟིག་ ནང་རི་ད་ངེད་ཁ་ཨ་ཁུ་ངེད་ཀ་སྔ་སི་གི་ཨ་ལང་། ཨོ་རང་གི་གོ་དེ་སྔ་སི་གི་ད་ལང་ལེར་གོ། ཨ་ར་ངེད་ཁ་ཨ་ཁུ་ཀ་དམ་ཉི་ག་ཡིག་ཡོད་ཙི་དང་ན་ད་འུ་ཟོ་ལ་གཏམ་དཔེ་ཟིག་ནོ་དར་ཨ་ན་མ་ན། ཨ་ར་གཏམ་དཔེ་ཆི་ཟིག་ཨོ་ཆི་ཟིག་ཨ་རེ་གོ། ཤ་ཏོ་གོན་འདྲི་མགོ་བཅག་ཁེ་ཏོ་གོན་འདྲི་ཨོང་ཤ་བཅག་ཨ་ལ་ལ་ལ། དེ་ཟོ་ཟིན་ནི་མ་ར་ཨ་རོ་མི་ཤི་ན་ཤི་ཁ་མ་ཡིན་ལ། ཤ་གོན་འདྲི་སྐྱིན་མགོ་བཅག་ཧམ་གོན་འདྲི་སྐྱིན་ངར་རྡུང་ཟིན། ཨོ་རེ་རེ་རེ་དར། ངེད་ཁ་ཨ་ཁུ་སི་རེ་ཡག་ས་རེ། ཐོག་ཀ་འདྲ་གི་ཁྱེར། ཨ་ཁེ་ཆི་གི་འདྲ་གི། ཉིས་ཆ་ཁེ་ཐེ་དང་། ཨོ་ཡ། ཐོབ་ཟི་ཡང་ཆི་ཟིག་དང་ནི་ཆི་གོ། ཆི་ཟིག་གི་དེ་སྐྱུར་ཏུག་ཟིག་ཁྱེར་ཡོང་ཐོག་ཀ་ལག་ཅིག་ཅིག་གོ་དམ་བག་གཉིས་རེ་གཉིས་རེ་ཅིག་དང་། འདི་བ་ར་ཐོག་ཀ་དེ་ཟེར་གོ་ནི་ཐོག་ཀ་དགའ་ཧོང་ནི་བླངས་ཟེར་གོ་ནི་ར་རོ། དེ་ཆི་ཀག་རེ་ཐོག་ཀ་བྲིས་མེད་གི་ཐོག་ཀ་འདྲ་རྒྱུ་དག་ཡིག་ལ་ཀ་ན་ར་མེད་མེད། ཨོ་དེ་ནི་ད་ཆི་ཀ་ཨ་ཁུ་ཆི་ཟེར་གི་ཁྱོད་ད་ནི་གོ་ཕྱི་དོག་གི་རེད་ཟེར་གི། ཨ་ལུར་གིན་ཁྱེར་གི་ཧར་ཟིག་ག་སོང་ང་རོགས་མི་དགོས། ད་ཁྱོད་དེ་ཁྱེར་གི་ཐོག་གི་ད་གི་ལོང་བ་དོ་དེ་ནི། དེ་ནི་ད་སྐོར་ར་ཟིག་བཏང་ཡག་གཡག་འདོགས་སུ་ཐག་ཆག་ཙ། ཨ་རོ་ཁྱེད་ཆི་ཟིག་གཡག་འདོགས་སུ་ཐག་ཆ། ཁྱེད་སྣ་ལྡང་ཟེར་ར། ཨོ་སྣ་ལྡང་རེད། སྣ་ལྡང་གི་རྩ་ཡང་སྟི་ད་ལ། ཨོ་ད་སྐྱིད་ལ་མ་ལང་རོགས་སྟེ་ད། ཨ་རོ་ངའི་ཁ་ཨ་ཁུ་ཁ་ན་ར་མྱི་བློ་ཆེན་ཟིག་རེད་ཙི་ནི། ཨོ་ད་ད་ཁྱོད་རིག་ནས་འགྱུར། ཨ་ལ་གཡག་གིན་ཁྱོད་ཡོང་རྡོག་གོ་སྣ་གི་ནང་ང་ཤིང་བཀོད་དེ་པ་དང་། ཨ་རོ་ཁྱེད་དེ་མྱང་ང་སྣར་སྐྱེ་ཟེར་ར། ཨོ་སྣར་སྐྱེ། དེའི་ནང་ང་ཐིག་ལེ་རུ་རྒྱུ་ཡི་ད་ཅིག་གི་ཐག་ཆ་བ་མ་རེད་གོ། སྣར་ལྡང་ལ་ཁག་ཅིག་བཏགས་རེད་ད་ཆི་མོ་རྒོད་པོ་ཟིག་ན་ར་སྣ་མ་ལྡང་ཐུབ་ནོ་སུ་ཡིན་ནི། རི་ཁ་ཅི་ནས་ཤ་ཡི་པྲ་ཚག་སྣ་འཕུ་ག་ཟིག་སྐྱག་འཕུར་གོ་ནོ་བདེན་ཁ་ཟིག་དེ་ཆུ་སྤོ་ལངས་ན་ངེས་ངེས་ཁྲིག་ཁྲིག་མེད་ཁ་ཟིག་ཨ་ཧའོ་ཆུ་སྣ་གི་ནང་ར་དུ་མོ་ཟིག་མཛའ་ཡིན་འདུག་གི་མ་ར། ངེད་ཁ་ཨ་ཁེ་ར་མཚམས་མཚམས་མ་གླུ་རྟགས་ར་ཏོག་ཡ་ཆུ་རྟ་ཡི་ཁྲོམ་གི་ནང་ཆོག་མྱོང་བ་ཅང་གི་ཅི་དང་ནི་མིན། ཨ་ལོ་བར་ཚིག་ད་གཡག་གིན་ཆོ་ཧོར་དུ་མི་བརྒྱབ་སྐེ་སྐྱིད་ཅང་། ཁ་དུམ་རྒྱ་ཡི་ཧམ་འཇོག་འཇོག་དེ། དེར་ཀ་ཟོར་དགོས་རྒྱུ་ར་དགའ་གཡག་གི་རྒྱབ་ནས་བསྟན་རྒྱུ་ཆེད། བར་ཚིག་ད་གཡག་གིན་ཆོ་རྔ་མ་ཐུག་ལ་ཟིག་གི་རེ་དགའ་ཐག་ཐག་དུ་མོ་གླུ་རྟགས་ཐོད་ཀྱི་རེད་དེ་དགོས་ཀྱི་ཡོང་། ཨ་རོ་གླུ་ན་གླུ་ད་ཆོ་རེ་ཡ་དེ་ལ་གཡག་གཉིས་ལས་ཡིན་ར་རོ། ཨེ་དེ་ཆི་ཀག་རེད། ཡ་ཡང་ཅི་དག་ཡིག་ལ་ཁ་ན་མེད་གི་ཟེར། དེ་ནས་ད་གཡག་ཁུར་བུ་ཁུར་ནི་ཅན་གོ་ལ་མ་ལངས་དང་། ཡ་སྐྱིད་ལ་མ་ལངས་དང་ས་གི། ཨ་ཁུའི་སྐབས་དེ་རྟ་དམར་དམར་སུག་ཏུ་དཀར་དཀར་ཅན་དུ་ཁྱེར། རྟ་རྐྱང་རྐྱང་སུག་གི་ར་ཟེར་ར། ཧོ་རེད་རེད། ཡ་ཚ་ལི་ཁེར་མོ་འདི་ཨ་ཁུའི་རྟ་སྐྱིད་པ་རི་ལི་མ་བའི་དེ་རིང་ད་ཁྱོད་ངའི་རྟ་ཤེས། ངའི་རྟ། ཨོ་སྐྱིད་རྟ་སྐྱིད་རྟ་ངའི་རྟ་རང་གི་རྟ་ཤེས། སེམས་ཆུང་བའི་སྒོ་ཟིག་གི་སྐྱོག་པ་ར་ཅིག་གི་ཤ་ཟོ་མ་ཡོང་ནི་ཁུར་ཁ་ར་འཁོར་ད་གྲོང་ཤ་ཟོ་མྱི་ཟིག་ག་རེད། ཨ་རོ་རྟ་ཤ་ཅན་ཤོར་དོང་མ་བུ་སེ་ཀུན་ཏུ་ཅིག་གོ་མྱོང་། ད་གང་ལྟར་རྟ་དུ་ཞོན་ནས་བཞུགས་དར་ད་སྟབས་ངོ་མཚར་ཅིག་ཡ་ར། དེ་མྱི་མང་ཅན་འདིར་ངས་ཅི་ན་གི་ནང་བཤད་ད་ཨ་ཕ། ཡ། ཁྱོད་ཟིག་དང་ནར་ཟིག་ཅི་ཁོ་ད། ཁ་ཡི་མི་ཁ་ནང་གི་ངས་ཅི་ན་གི་ནང་བཤད་ད། ཨ་ར་འདི་སེམས་ཀྱི་ལྕགས་ཤིག་ཁོ་ད་ཡ། ཨ་ལ་སྐྱོག་པ་གཅུ་བཟོ་དྲག་ཡག་གཏོང་བཟོ་ར་བཞི་དང་། ཨ་ལ་ཅི་ཐེ་སེ་གོ་ནི། མི་ཟིག་ཅི་ཁྱོད་ཟིག་སེ་གོ་ནི་འདི་འདི། ཨ་ཡོ་དེ་ད་རྟ་ཤ་ཅན་ཟིག་ན་དེ་ཆུ་ལ་སུ་ཀུན་འདིར་ཡ། ད་གང་ལྟར་ཧོ་ད་མི་ཆེ་གང་འགྱུར་རེ་དུ་མི་འདྲི་དུ་མོ་མང་ང་ཟིག་ཁོ་ག་ཆེ་གི་མ་རེད། སྐབས་དེ་ད་དུས་ཚན་མ་རེད་གོ། ཛ་དྲག་ཅན་གི་གནས་ཚུལ་གི་དང་ཨ་ཡེ་ཁྱོད། ཡ་ཁྱོད་རོ་ཏོ་རྟ་གི་དྲི་དང་ས་གི། ཆེ་ང་ད་དགའ་གི་ཤིང་ལབ་སྔོན་མོ་ལ་ཀུན་འཇལ་རེད་ད། ཨ་རོ་ཁྱེད་དགེ་ཉ་རེ་ཟེར་ར། ཨོ་དགེ་ཉ་རེ། ཨ་ལ་གཡག་ནག་པོ་ཟིག་གློ་རྒྱག་རྒྱག་གི་སར་དང་གི་ནན་དང་། རྫ་མ་ཟིག་ཁ་སིར་གི་ཡ་རག་ཡིག་དང་ད་བ་མ་ཟིག་རྡོག་ཐིག་གི་མ་རག་ཡིག་དང་ད་ཅི་མོ། ཡ་གཡག་གི་ཁ་རྫོགས་དང་ས་གི། དེའི་ད་ལ་ར། ཨ་ཁུའི་ཐོག་བཞག་བཏང་ན་གཡག་གི་ཐང་ཨང་བཞག་གཡག་གི་ཐང་ཨང་བཏང་ན་ཨ་ཁུའི་ཐོག་བཞག་ངོ་མ་རྩེ་དགོན་ཟིག་ད་ལྟ་མོ་དོག་གོ་ཡོད་ནར་ཅི་དེ་ར་བས། ཨ་ལ་ཧ་ཧ་དོག་སོང་ཨ་ཁེ་རོགས་ཤི་ར་རོ། ཅི་ཀ་ཨ་ཁེ་ཟོ་རོགས་བཏང་ཟིག་ངར་གི་དུ་ན་ངར་གི་ར་རྟ་གི་ལ་ཁ་ནས་མ་ར་ཧོང་ངོ་འགྱོ་འདུག་ལི་ཧྲམ་ད་ནི་ན་ཧྲབ་ཁྱོག་ནི་ན་དེར་ཀ་ཡོང་དོག་བཏང་བཏང་སྔུན་ཟིག་བུད། ཁྱོད་ད་ངེ་ངེ་ངའི་རྟ་ཐོག་བཞག་བཞག་ཟིག་གར་གི་ག་རོ། དུ་མོ་དེ་ཡོར་དུ་ཀ་རི་ཟིག་ད་ག་ཡར་ས་བོ་ཐོན་ཁ་ཡི་དང་། ང་དོག་ཆ་བཏང་ནོ་རང་ང་སྐྱེ་གི་ལོག་འགྱོ་གི། རྟ་རྒན་གི་ཤ་ཚུར་ཚུར་ཐུར་ཟིག་ཤི་བཏང་ང་ར། འབབ་ཤོག་དོག་གོ་མིན་ཚ་གི་རྟ་རྒན་འོང་རྐྱང་གི་ང་རྐང་ཐིག་གཅིག་ཡིན་དོག་བཏང་དེ་ཐག་དར་ཟེར། ཨོ་གཏམ་ཚ་གི་ཐག་ཆོག་ག་ཡ་ད་ཡར་ལངས་ཀྱི་མེད་ལ། ཨ་ཁུ་ཚང་གི་མཚེར་རྒྱ་ཁུར་གོ་ལངས་ཀྱི་མེད་གི། ཧ་འོ་དེ་ནི་ཡར་ལངས་ས་དེ་ད་རྒྱག་རྒྱུ་རེ་མིན་ཟིག་རེད། ངི་ན་བསམ་པ་མགོ་འདྲ་འདྲ་ཟིག་དང་དེའི་རྫ་ཐ་ར་ཀུ་རེ་རྫ་འདྲ་འདྲ་ཟིག་དེའི་རྫ་ཐ་ར་ཤ་ལག་ཡིས་ཟིག་ར་ཤོར་རྫ་མ་གསུམ་ཐོང་དང་ང་ར་ད། ད་ཤི་ཅིག་རྒྱག་ད། ད་ལོག་པ་ལྟོགས་ནི་ཟིག་ཨོ་ད་ཁྱོད་ཁུ་ཞིག་སོང་ནས་འགྱུར་ཁྱོད་ཡར་དེའུ་ད་དེ་ཁྱེད་ཀ་ཨ་ཁུ་ཚང་གི་སི་ཚར་རྒྱུར་ཁྱོད་རེ་མ་ཤོར། ངས་ར་བཏབ་ས་མེད་ད་ཕྱིར་ར་འགྱོ་རྒྱུ་སྔུན་ན་སྣར་དང་ཡོང་ཁ་ད་རུང་ཟོ་ཨ་ཁེ་ཁ་ལ། ཡ་ཁྱོད་ལྟ་ཡི་དེ་གི་དེ་ར་མ་ཟ་ཟིན་ནི་མ་ར། དེར་མ་རེད། ཨ་ཁེ་ཁྱེད་ར་མྱི་ཚེ་གང་གོ་འདུག་གི་འདུག་དག་ཡི་བ་ནི་མ་ར་ཁ་འདུག་གི་སི་ན་དཀའ་རྒྱུ་རེད། ཨོ་ད་ཁྱོད་ན་འཛག་སོར་རྒྱུ་ཅི་མི་དཀའ་གང་འགྱོ་ཅི། དེ་མ་ཟད། རང་གི་ར་འཚོ་བ་རོལ་སྟངས་བསྒྱུར་ན་འདོད་ན། ད་སྔ་རག་གི་ཕྱི་ལ་སློབ་གྲྭ་ཤོག་ཟེར། རྒད་པོ་ཤེས་པ་ཅན་ཟིག་ཡིན་ཡ་ཨ་ཟེར་གི། ད་ཆུང་རིས་བཟོས་ན་ཕྱི་ལ་སློབ་གྲྭ་འཇོག་རྒྱུ་བསམ་པ་ཡོད་དྲ་ཁྱོག་གཅིག་རིག་གི་ད་སྐྱག་སོང་ནས་སུ་ད་ཅི། ཨོ་ད་ཅི།